དེ་ཤོ་ཨིན་ཊར་ནེཊ་ཡག་པོ་འགྲོ་མི་འདུག་ཨིན་ཊར་ནེཊ་སྐྱོ་བོ་རེད་ཤག་ཨོ་ཤེར་གནང་རོགས་གནང་། སྐད་ཆ་གལ་ཆེན་པོ་ཡིན། གསན་གྱི་འདུག་གས། ཨོ་རྣམ་པ་ཚོ་ཚང་མ་ལོ། དུས་གསུམ་བདེ་ལེགས། ཞོགས་པ་བདེ་ལེགས། ས་གནས་ཨོ་སི་ཁྲི་ཡ། ད་དུས་གསུམ་བདེ་ལེགས། ལས་ཀ་བྱེད་དགོས་མ་གཏོགས་ཅིག་གཏམ་ཉེས་དེ་འདྲའི་འགྲོ་བསྡད་འདུག་ཨ། ནི་ད་ལྟ་གི་སྐད་ཆ་དེ་ཡིན་གཅིག་མིན་གཅིག་བཀྲམ་རོགས་གནང་ཞུ་ཡིན། ད་ལྟ་བཤད་དགོས་པའི་སྐད་ཆ་དེ་འདི་ཡིན། སྦ་ལ་ཀུ་པི་གི་དར་ནག་ཚང་གི་ལས་འགུལ་གྱི་སྐོར་ལ་བཤད་བསྡད་ཡོད། སྦ་ལ་ཀུ་པི་ལ་ད་ལྟ་མི་སྐྱ་དར་ནག་དེ་འདྲས་ཀྱི་གྲྭ་པ་རྣམ་པ་གི་དུག་ལོག་ན་བཟའ་གྱོན་ནས་ཨ་ནི་བོད་ཀྱི་བསྟན་པ་ནུབ་པའི་གི་ལས་ཀ་དེ་བྱེད་ཀྱི་འདུག་ཞུ་ཡིན་པ། ཁ་སང་འདི་བ་ལ་བི་ཌིའོ་ཅིག་འགྲོ་བསྡད་ཤག་དེ་ནང་ལོགས་ལ་དར་ནག་མི་སྐྱ་མང་པོ་ཅིག་གིས་གྲྭ་པའི་ན་བཟའ་གྱོན། དགེ་འདུན་པ་རིས་སུ་གྱུར་བ་ལ་མཐོང་ཆུང་བཏང་ནས་ཨ་ནི་བླ་མ་དང་མཁན་པོ་དགེ་བཤེས་བཙུན་མ་རྣམ་པ་དེ་ཚོ་གི་ཐ་སྙད་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་གཏམ་བརྗོད་འདྲ་བོ་ཅིག་འཁྲབ་བསྡད་ཤག་ཞུ་ཡིན་པ། དུས་ཚོད་ཞེ་དྲག་མི་འདུག་ར། ཁྱུག་ཅིག་དོན་ཡིན། ད་ད་ལྟ་བི་ཌིའོ་གཅིག་ནང་ལོགས་ལ་གྲྭ་པའི་དུག་ལོག་གྱོན་ནས་མི་སྐྱ་གཅིག་གིས་སྐད་ཆ་བཤད་བསྡད་མཁན་ཞིག་འདུག་ཨ། དེ་ཡིས་སྦ་ལ་ཀུ་པི་གི་ཀེམ་དང་པོའི་གི་དར་ནག་མིང་ལ་ཚང་མས་ཀྱི་ཧ་གོ་ཡ་དེ་རྡོབ་རྡོབ་དཀར་པོ་ལབ་ཡ་ཞིག་འདུག་ཨ། འོ་འདི་རེད་ཤག་རྡོབ་རྡོབ་དཀར་པོ། ད་ཁོ་འདྲ་བོ་བྱས་ན་ཁྱོད་ཀྱི་གནས་ཚུལ་དེ་འདི་རེད། ཁོ་རང་འདྲ་བོ་བྱས་པ་ཡིན་ན་ཁྱོད་ཀྱི་པཱ་ལགས་ཅིག་ཡོད་རེད་བ། དེ་སྔོན་མ་བོད་ལ་ཡོད་དུས་ཀུན་བདེ་གླིང་གི་གྲྭ་པ་དེ་འདྲས་ཅིག་རེད་ཤག་རེད་བ། ཨ་ནི་ཁོ་རང་འདྲ་བོ་བྱས་ན་པ་ཕ་དེ་དངོས་གནས་དཔེ་ཡག་པོ་ཡོད་པ་བྱས་རེད་བ། རྣམ་ཐར་དེ་འདྲའི་ཐོག་ལ་མཁས་དབང་དེ་འདྲ་རེད་ཤག་དེ་ནས་རྒྱ་གར་ལ་བཙན་བྱོལ་ལ་སླེབས་ནས་ཨ་ནི་པཱ་ལགས་དེ་ནི་མི་སྐྱ་ཆགས་ཤག་རེད་བ། གྲྭ་པ་ལོག་ཤག་ཞུ་ཡིན་པ། གྲྭ་པ་ལོག་ནས་ཨ་ནི་སྐྱེ་དམན་ཅིག་ཁ་ཐུག་སྐྱེ་དམན་ཁ་ཐུག་ཨ་ནི་དེ་ནས་ཁོ་རང་གཉིས་ལ་སྤུ་གུ་གཉིས་བྱུང་། ཨ་ནི་ག་དུས་ཡིན་ནའི་ནང་མི་དེ་ལ་བཀྲ་མ་ཤིས་པ་དེ་འདྲ་རྐྱང་རྐྱང་བྱས་རེད་བ། བཟའ་ཚང་གི་བར་ལ་ཉག་ག་ཉོག་ག་མང་པོ་བྱུང་ཡ། སྤུ་གུ་གཉིས་ཀྱི་བར་ལ་སྐད་ཆ་ཕར་ཚུར་བཤད་ཀྱི་ཡོད་དང་མེད་ཀྱི་དཀའ་ངལ་བྱུང་ཡ་འདུག་བ། འོ་དེ་འདྲ་བྱས། ཨ་ནི་འུ་ཐུག་ནས་སྐྱེ་དམན་གྱི་ཁྱོ་ག་དེ་གཡུག་བཞག་རྒྱུ་རེད་ཤག་ར། ད་ད་ལྟ་པཱ་ལགས་དེ་མི་སྐྱ་ཆགས་དུས་ད་ལོ་རྒན་གོག་ཆགས་དུས་ཙམ་པ་ལ་ཨ་ནི་ད་ལྟ་རྡོབ་རྡོབ་དཀར་པོ་ལབ་མཁན་དར་ནག་གི་སྐུ་ཞབས་རྫུན་མ་ཅིག་ཡོད་རེད་བ། ད་སྐུ་ཞབས་ཀྱི་དུག་ལོག་གྱོན་ནས་མཐོང་ཆུང་བཏང་མཁན་དེ། ཨ་ནི་པ་ཕ་བདག་པོ་མ་རྒྱག་ནས་པ་ཕ་བ་ལ་ཀུ་པི་གི་རྒན་གསོ་ཁང་ལ་གཡུག་བཞག་ཤག་དེ་གནས་ཚུལ་ཅིག་འདུག་རེད་བ། ད་པ་ཕ་རྐང་གཅིག་མ་ཤི་ཡོད་མ་རེད། དེ་ཡི་རྒན་གསོ་ཁང་ལ་གཡུག་བཏང་རེད་བ། པ་ཕ་ལ་བདག་པོ་མ་རྒྱག་བྱས། ཨ་ནི་ད་ཉིན་ལོ་པཱ་ལགས་དེ་རྡ་རམ་ས་ལ་ལ་གྲོངས་བཞག་ཞུ་ཡིན་པ། པཱ་ལགས་དེ་གྲོངས་དུས་ཙམ་པ་ལ་ཁོ་རྡ་རམ་ས་ལ་ལ་ཁོ་རྡ་རམ་ས་ལ་ཡོད་དུས་པཱ་ལགས་དེ་གྲོངས་བཞག་ཟེར་བ། པཱ་ལགས་དེ་གྲོངས་དུས་ད་ཁོ་རང་གི་ད་ཁོར་ཡུག་ལ་ཡོད་མཁན་མི་དེ་ཚོ་གིས་རྩ་བ་ཉིད་ནས་ཁ་ཚུམ་མེད། ཁོར་ཡུག་ཁོ་རང་གི་ཁོར་ཡུག་ལ་ཡོད་མཁན་གྱི་མི་དེ་ཚོ་གིས་ཨ་ནི་ད་པཱ་ལགས་གྲོངས་བཞག་ད་ཅིག་ཕུང་པོའི་གི་ཐོག་ལ་ཅིག་བྱེད་དགོས་ཀྱི་རེད། ཞབས་བརྟན་དེ་འདྲ་བྱེད་དགོས་ཀྱི་རེད། ད་ཕ་མ་གྲོངས་ས་ལ་སྤུ་གུ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་རེད་བ། ད་ནམ་རྒྱུན་ནས་ག་འདྲའི་སྡུག་ཅག་ཡིན་པ་ཡིན་ནའི་ད་ཕ་མ་གྲོངས་དུས་ཙམ་པ་ལ་ད་མི་ཞིག་ཡིན་པ་དང་ནང་པ་ཅིག་ཡིན་ན་ཅིག་སྙིང་རྗེ་འདྲ་བོ་ཅིག་སྐྱེས་ནས་ཨ་ནི་སྲོག་དེ་སྤྲད་པ་ལ་ཐུགས་རྗེ་ཆེ་ལབ་དགོས་ཆེད་དུ་ཅིག་མཐའ་མ་ཅིག་ད་འགྲོ་དགོས་ཀྱི་རེད་བ། དེ་ལས་མ་འགྲོ་ནས་འོ་ད་འདི་ད་ག་ཡེ་མ་རེད། འགྲོ་དགོས་ཡས་ཡོད་མ་རེད། ཅིག་སྐད་ཆ་སྡུག་རུ་སྡུག་ཚད་བཤད་ནས་ཨ་ནི་ཕ་མ་གྲོངས་དུས་ཨ་ནི་ཕ་མ་རྒན་གསོ་ཁང་ལ་ཕུང་པོ་དེ་མེད་ན་མ་ལས་བསྡད་དུས་ཁོ་ཡི་ཡིན་ན་ཡང་འཁྱམས་ནས་བསྡད་ཤག་ཟེར་བ། ད་དེ་འདྲས་ཀྱི་མི་ངན་པ་ཅིག་ཡོད་རེད། ད་ཐ་ན་ལ་ན་འོ་འདི་འདྲས་རེད། ཁོ་རང་ཚོ་སོ་སོའི་ཕ་མ་ལས་ལྟ་མ་ཐུབ་མཁན་སྤྱི་ཚོགས་ནང་ལོགས་དཀྲུག་ཤིང་རྒྱབ་ར། ད་པ་ཕ་དེ་གི་ཕུང་པོ་དེ་ད་ལྟ་ཕེ་ནེ་པ་ལས་བསྡད་དུས་ཙམ་པ་ལ་ནི་ཁོ་མཱི་སོར་སྡེ་བ་དང་སྦེང་ལོར་སྡེ་བ་ལ་འཁྱམས་ནས་སྐྱིད་པོ་བཏང་ནས་བསྡད་ཤག་སྤག་སྡེ་བ་ལ་འཁྱམས་ནས་བསྡད་སྐྱིད་པོ་བཏང་ནས་བསྡད་རྒྱུ་འདྲ་རེད་ཤག་ཟེར་བ། མི་དེ་ཁོ་རང་གི་ད་ལྟའི་གི་བསྡད་སྟངས་འདྲ་བོ་ཅིག་ཉིན་གུང་ཁ་ལག་རག་ན་དགོང་དག་ཁ་ལག་ག་རེ་ཟ་དགོས་རེད་བསམ་ནས་དེ་འདྲས་ཀྱི་མི་ཐབས་སྐྱོ་བོ་ཅིག་རེད་ཤག་ཞུ་ཡིན་པ། ཨ་ནི་ད་མི་དེ་གི་ད་ལྟ་བར་དུ་གནས་ཚུལ་རག་རྒྱུ་ཁྱུག་ཅིག་ཡིན་ཞུ་ཡིན་ར། ཨ་ནི་ད་ངེད་ཀྱིས་ཅིག་ཞུ་དགོས་ར། གྲྭ་པའི་གི་ན་བཟའ་ཅིག་གྱོན་དགོས་ཡོད་ན། གྲྭ་པ་གཙང་མ་གཙང་རྐྱང་ཅིག་ཡིན་དགོས་ཀྱི་རེད། ཨ་ནི་གྲྭ་པའི་ནང་ལོགས་ལ་སློབ་སྦྱོང་བྱེད་མྱོང་མཁན་ཅིག་ཡིན་དགོས་ཀྱི་རེད་ར། ཨ་ནི་དགེ་རྒན་ཅིག་བླ་མ་ཡིན་ནའི་རེད། དགེ་བཤེས་ལགས་ཡིན་པ་ཡིན་ནའི་རེད། ད་དེ་འདྲས་ཀྱི་དགེ་རྒན་ཅིག་ཡོད་དགོས་ཀྱི་རེད་ར། ཨ་ནི་སྡོམ་པ་སྲུང་མཁན་གྱི་མི་ཅིག་ཡིན་དགོས་ཀྱི་རེད། ད་ཡང་སོ་སོ་ཡར་ལོ་ཡར་ཚེ་ལས་ཨ་ནི་བཟའ་ཚང་དང་ཁ་བྲལ་བྱས་ནས་ཨ་ནི་གྲྭ་པའི་གི་ན་བཟའ་དེ་གྱོན་སྙིང་བྲོ་ན། དང་པོ་ཉིད་ལ་སྡོམ་པ་ཅིག་ཟིན་དགོས་ཀྱི་རེད་ར། བླ་མ་རྩ་ནས་སྐྲ་ཕབ་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་དགོན་པའི་གི་ནང་ལོགས་ལ་ཁྲིམས་འཁྱེར་དགོས་ཡོད་པ་ཡིན་ནའི་རེད། དཔེ་ཆ་སྦྱང་དགོས་ཡོད་པ་ཡིན་ནའི་རེད། གཞན་ལ་ཕན་གྱི་ལས་ཀ་བྱེད་དགོས་ཡོད་ནའི་རེད། དེ་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད་ཟེར་ར། མི་སྐྱ་ཐེབས་ཆག་ཅིག་གིས་ཨ་ནི་སངས་རྒྱས་ཀྱི་ན་བཟའ་འདི་མཆོད་ཡས་ཀྱི་ཐོབ་ཐང་འདི་ཡོད་མ་རེད་ཟེར་ར། ལས་འགན་དེ་བྱེད་ཀྱི་མེད་ན་ཐོབ་ཐང་འདི་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་འདི་བལ་ཀུ་པེ་ལ་བཞུགས་མཁན་གྱི་མི་རྣམ་པ་དང་ཨ་ནི་ང་ཚོ་དགོན་སྡེ་ཁག་རིས་སུ་གྱུར་པ་གི་ཨ་ནི་གྲྭ་པ་རྣམ་པ་བཙུན་མ་རྣམ་པ། བླ་མ་བླ་ཆེན་རྣམ་པ་ཚང་མས་ཀྱིས་དེ་ལ་ངོ་རྒོལ་མཐའ་གཅིག་ཏུ་གནང་དགོས་ཀྱི་རེད་བསམ་གྱི་འདུག་ཟེར་ར། ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་སྟོན་ཡ་ཡོད་ནི་མེད་ནི་དེ། གསན་གྱི་འདུག་ཨིན་ཊར་ནེཊ་སྐྱོ་བོ་ཡོད་ཟེར། ཡོད་ནས་མེད་ནས་ད་འཛམ་བུ་གླིང་ལ་གཟི་བརྗིད་སྟོན་ཐུབ་པའི་གི་ང་ཚོའི་གི་ཆོས་ཅིག་ཡོད་རེད། ཨ་ནི་ཆོས་དེ་བདག་པོ་རྒྱག་མཁན་གྱི་བླ་མ་བླ་ཆེན་རྣམ་པ་དང་དགེ་འདུན་པ་རྣམ་པ་དགོན་སྡེ་ཁག་རྣམ་པ་དེ་ཅིག་ཡོད་རེད་ར། ཨ་ནི་དེ་ལ་མཐོང་ཆུང་བཏང་མཁན་གྱི་དར་ནག་དེ་འདྲའི་ཐོན་གྱི་འདུག་ན་དེ་ལ་ངོ་རྒོལ་བྱེད་ཀྱི་ལས་འགན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ར། དེ་ལ་ད་ལྟ་ནང་པའི་ཆོས་ལ་དད་པ་ཡོད་མཁན་གྱི་མི་ཙམ་མ་ཡིན་པ། དགེ་འདུན་པ་རྣམ་པ་དང་བླ་མ་བླ་ཆེན་རྣམ་པ་གིས་དེ་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་ཀྱི་རེད་ཟེར་ར། ད་ད་ལྟ་ང་ཚོ་སྙིང་རྗེ་སྙིང་རྗེ་ལབ་ནས་བཞག་བཞག་གོ་ར། སྙིང་རྗེ་བཏང་རྒྱུ་གི་ད་ད་ལྟ་གྲུབ་འབྲས་འདི་མཐོང་གི་འདུག་ཨ། ད་ན་ཚང་གི་ལས་འགུལ་སྤེལ་རྒྱུ་ལ་སྙིང་རྗེ་བཏང་། ཚིག་བཅད་མ་ལབ་ནས་གཡུག་བཞག་རྒྱུ་དེ་གི་ད་ད་ལྟ་གྲུབ་འབྲས་འདི་རེད་ད། ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་རྩི་མཁན་རེད། ཨ་ནི་གནམ་གཤིས་གྲང་མོ་འདུག་ཨ། ཡང་འོན་ཆེ་ནི་ད་ལྟ་པུ་ལོ་བ་དེ་གྱོན་ཡིན། ངེད་ཀྱི་པུ་ལོ་བ་དེ་སྟོད་ཉེ་དེ་དེ་རེད། ད་བོད་པའི་གི་ཀེན་སར་སོ་སའི་ཊི་ཡོད་པ། འོན་དེ་ནས་སྟོན་བཞག་པ་ཅིག་རེད་ཞུ་ཡིན་པ། ད་དེ་ལ་གང་ལྟར་མ་ལྟར་Tibetan Buddhist Community ཚང་མས་ཀྱི་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་ཀྱི་རེད། དུས་ལ་བབ་ཤག་བསམ་གྱི་འདུག་གཅིག་གཉིས་ཀྱི་ཁ་ཐུག་ནས་སྐད་བརྒྱབ་སྟེ་ཨ་ནི་དམངས་ཀྱིས་ནི་མཉམ་དུ་མཉམ་རུབ་མ་བྱས་ན་གྲུབ་འབྲས་ཐོན་ཡ་དེ་ད་ད་ལྟ་དེ་འདྲའི་ཐོན་ནི་དེ་འདུག་ད་ང་ཚོ་འབྲས་སྤུངས་ཀྱི་རྒན་ལགས་གཅིག་གིས་ཐད་གཏོང་ཅིག་ཐད་ཤག་དེ་སྐོར་ལ་དགའ་བསུ་ཞུ་གི་ཡོད་ར། ནི། ད་ལྟ་ད་འདུག་བཞག་ན་འགྲིག་ས་རེད། ལགས་སོ། བོད་རང་བཙན་རྒྱལ་ལོ།